ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་ད་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་རོ། ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་ང་ད་ལྟ་ལྡི་ལི་ནས་བྱས་ནས་རྡ་རམ་ས་ལ་ལ་ཕ་ལའིཊ་རེད་རོ། 2026་གི་first flight དེ་རེད་རོ། སོ་ཚང་མ་གྲ་སྒྲིག་བྱེད་རོགས་བྱེད་རོ། ཨ་ནི་རྣམ་པ་ཚོ་མུ་མཐུད་བསྟེན་དགོས་རོ། ལགས་སོ། Get ready. ཧེ། ད་ད་ལྟ་འདིར་སླེབས་སོང་། སི་པའི་སི་ཇེཊ་རོ། ད་ལྟ་གནམ་གྲུ་ཆུང་བ་དེ་རོ། དེ་ཀི་ལོ་15་མ་ཞིག་ཁེལ་ཡོད་མ་རེད་རོ། ཨོ་ཁེ། ད་དེ་བོད་པ་འགྲོ་མཁན་ཁ་ཤས་ཤིག་འདུག་ད། ཨོ་ད་ད་ཅ་ལག་དཀོན་མཆོག་གསུམ་གློག་ཅ་ལག་ཨེ་འདྲ་ཡོད་རེད་ད། ད་ད། ཨོ་ཁེ། ད་ཚར་སོང་རོ། ཨ་ནི་ཅ་ལག་འདི་བེག་འདྲ་ཅིག་ཅ་ལག་ཕྱེད་ཀ་མདུན་ལ་བཞག་ཡིན་པ། འདི་ནང་བླུགས་ཡིན་པ། Let's go. ད་གྲོད་ཁོག་ལྟོགས་སོང་། ཀོ་ཧྥི་འདྲ་བོ་ཅིག་བཏུང་ཡ་མེད་ན་ཅིག་ཟ་དགོས་འདུག་རོ། ཟ། ཨ་ནི་ད་ཞོགས་ཀའི་ཆུ་ཚོད་འདི་རེད་ད། ཆུ་ཚོད་ག་ཚོད་རེད་འདུག་ཞོགས་ཀའི། ཞོགས་ཀའི་ཆུ་ཚོད་4་པ། ད་ངས་ཅིག་གནམ་གྲུ་དེ་ཆུ་ཚོད་6་དང་སྐར་མ་20་ལ་རེད་ད། སོ་ད་དེ་སྒུག་བསྡད་རེད། ད་དེ་ཡང་ཌོ་མེས་ཊིག་ཨེར་པོར་ཊི་རོ། དེ་ལ་ད་ལྟ་དམིགས་བསལ་གྱི་ད་ལྟ་ཌིའུ་ཊི་ཧྥི་རི་འགྲོ་ཡོད་མ་རེད། གཞན་པ་ཡང་ཌིའུ་ཊི་ཧྥི་རི་ནས་ཅ་ལག་ཉོས་ཡོད་རོ། དེ་ཌོ་མེས་ཊིག་རོ། ཌོ་མེས་ཊིག་ལ། So no duty free. ང་ཚོ་འདུག་ཕྱིན་ནས་སྐོར་ར་རྒྱག་འདུག་ར། ང་ཚོ་གེ་ཊི་ནམ་བར་30་ག་ཚོད་ཅིག་རེད། ངས་འདི་ལ་དེ་འདྲ་བོ་ཌིང་པཱ་སི་ལ་འདུག་ཕྱིན་ནས། Gate number 34. Let's go. To Delhi to Dharamsala. Okay. དེ་ལ་འདི་འདུག་ད་ཡང་། ཨར་མ་ནི། ཤ་ནེལ་འདུག་ད་ཚང་མ་འདུག་ད་དེ་ལ་ཡ། ཡང་འདི་ཡོད་མ་རེད་ད། ཌིའུ་ཊི་ཧྥི་རི་ཅ་ལག་ཅིག་ཡོད། ནམ་རྒྱུན་ཌྲིང་སི་ཉོ་ཡ་ད། ཨ་རག་ཉོ་ཡ་དེ་འདྲ་ཡོད་མ་རེད་ད། ནོར་མ་ལི་ཚང་མ་འགྲོ་ཞིག་འདུག་ད། ཡ་ལ། ད་2026་གི་first flight། འདི་ཡང་DJI གསར་པ་འདི་ནས་ཤུཊ་བྱེད་དགོས་རེད་ད་ངས། ད་འདུག་དེ་སྐོར་ར་རྒྱག་རེད། སྒང་ལ་མེག་ཌི་ཡོད་རེད། ཀོ་ཧྥི་ཅིག་བཏུང་། མེག་ཌི་ཅིག་ཟ་ཆོག་ཟེར། བར་གར་འདུག་ཅིག་གཞན་པ་ཨོབ་ཤན་མེད་ཨ། ཨོ་ཁེ། ད་ད་ལྟ་བར་གར་ཅིག་མངགས་ཡིན་པ། གནམ་ཐང་ལ་དཔེ་སྟབས་བདེ་བོ་བཟོས་འདུག་ཀའུན་ཊར་ལ་འགྲོ་མི་དགོས་ཅིག་ལྷོད་ལྷོད་ཅིག་སོ་སོ་མངགས་ཡ་འདུག་བར་གར་ཅིག་དང་ཨ་མེ་རི་ཀ་ནོ་ཅིག་མངགས་ཡིན་པ། ཀོ་ཧྥི་ཅིག་འདུག་སེ་རེད། ད་ཏིས་ལྷོད་ལྷོད་རེད། ད་ལྟ་ང་བྲེལ་བ་ཡོད་མ་རེད། གནམ་གྲུ་ཆུ་ཚོད་འདི་རེད་བ། ཆུ་ཚོད་6་དང་ཕྱེད་ཀ་རེད་བ། འདི་ལ་འདུག་སྐབས་སུ་ལ་ཏིས་ད་ལྟ་ད་གཞི་ནས་ཆུ་ཚོད་4་དང་ཕྱེད་ཀ་རེད། ཆུ་ཚོད་1་དང་ཕྱེད་ཀ་གཉིས་བསྡད་དགོས་འདུག་ཨོ་ཁེ། རྒྱགས་ཚད་ཅིག་ཟ་རོགས། གནམ་གྲུ་ལ་ཆུ་ཚོད་2་ཉལ་བསྡད་རེད། ད་ཆུ་ཚོད་8་དང་ཕྱེད་ཀ་ལ་ཕར་སླེབས་ཀྱི་འདུག་ཨོ་ཁེ། སླེབས་སོང་། མེག་སི་པའི་སི་ཅི་ཀིན་དང་མེག་ཅི་ཀིན་ཅིག་དང་ཨ་མེ་རི་ཀ་ནོ་ཅིག་མངགས་ཡིན་པ། ཀོ་ཧྥི་རྡོག་གཉིས་མ་ཤོར་ཡ་ཅོ། བར་གར་དང་མེག་ཌོ་ནལ་གྱི་ཞིམ་ཤོས་རེད། ཨོ་ཁེ། ད་ང་ད་ལྟ་ཞོགས་ཇ་ཀོ་ཧྥི་དང་འདི་ཅིག་བཏུང་ཚར་ཡིན་པ། ད་ད་དུང་དུས་ཚོད་ཤི་མ་ཤི་འདུག་ཡ། ཆུ་ཚོད་ཡོད་མགྱོགས་པོ་ཚར་སེ་ཀུ་རི་ཊི་ད་ད་4་དང་ཕྱེད་ཀ་རེད་ད། ངས་ཀྱི་ཕ་ལའིཊ་འདི་ཆུ་ཚོད་6་དང་ཕྱེད་ཀ་ལ་རེད། ཨ་ནི་ཆུ་ཚོད་8་དང་སྐར་མ་20་ལ་ད་ལྟ་ཕར་སླེབས་ཀྱི་འདུག་ག་གལ་ཨེར་པོར་ལ། ངས་འདི་ཊུར་བྱེད་དགོས་ར། ལོན་ཇི་ལེགས་རེད། ཁ་ལེར་དེ་བསྡད་འདུག་ཤོ་པར་སི་ཊོབ། དེ་ལ་ཟ་ས་བཏུང་ས་ཚང་མ་འདི་སྒང་ལ་འདུག་ད། KFC། མེག་ཌོ་ནལ་ཚང་མ་འདུག་འདི་བ་དེ་ལ་ཚ་བོ་དཔེ་ཉལ་སྡོད་རེད་ད། མི་དེ་ཚོ་སོབ་སོབ་བྱས་ནས། མེ་ར་བྷའི་ལ་ཡ་ཙ། ཨ་ནི་ལྡི་ལི་ལ་ཕལ་ཆེར་ད་ང་ཉི་མ་ ཉི་མ་བདུན་བསྡད་རེད་རོ། ཨ་ནི་ཅོ་ཚེ་རིང་དང་ཨ་ནི་ཅོ་བསོད་ནམས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དབྱིན་སྐད་ཐོག་ཞུ་བ་ཡིན་ན། Hope to see you again རོ། ཨ་ནི་བི་ཌི་ཡོ་འདི་ལྟ་གི་ཡོད་ན། མེ་མོ་རིས་ང་ཚོ་ཀྲི་ཨེཊ་མང་པོ་བྱས་ཡིན་རོ། ལས་ཀ་ཡག་པོ་ཡོད་བྱས་ཡིན་ང་ཚོ་རོ། ཕར་ལ་ལས་ཀ་ཡག་པོ་བྱས་སྦྱིན་པ་བཏང་། ཨ་ནི་སྐྱིད་པོ་བིན་བཏང་ཡིན་ང་ཚོ་ཡིན་རོ། འདྲ་ཅོ་ཚེ་རིང་ཡང་ཟ་ཡ་དགའ་བོ་དང་ང་ཚོ་འདྲ་མི་འདྲ་ཟ་རེད་རོ། ཨ་ནི་རྒྱ་གར་གྱི་ཁ་ལག་ཕལ་ཆེར་ཅེས་བློ་ཡོད་མར་མང་ཆེ་ཟ་རེད་རོ། སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཅོ་ཚེ་སང་ཉིན་ཕར་བལ་ཡུལ་འགྲོ་ཡ་རེད་རོ། ཨ་ནི་ལྕགས་པོ་བྱས། ཨ་ནི་མེ་ར་བྷའི། ཅོ་བསོད་ནམས། Thank you for ཁ་ལོ་ང་ཚོ་གི་སྣེ་ལེན་བྱེད་པ་དེ་ལ་ཧོ་སི་པི་ཊ་ལི་ཊི་ལོ་ལ་ཡིར་ཁ་ལེར་དང་རུམ་ལ་བསྡད་ས་དང་ལྷོད་ལྷོད་བྱས་ནས་རོ། པི་ཏམ་པུ་ར་ང་ལྡི་ལི་ལ་དེ་འདྲའི་ནམ་རྒྱུན་ན་ང་ཨེམ་ཊི་ལ་བསྡད་དེ་གོ་རོ། ཨ་ནི་ཁ་ལ་བོར་ད་དེ་འདྲའི་ཨེམ་ཊི་གི་ཕྱི་ལོགས་ལ་ད་ལྟ་སའུ་ཐི་པི་ཏམ་པུ་ར་ལ་འདུག་ཟེར་ནས་ཁོ་རང་ཚོ་ནང་རང་འདུག་རོ། ཨ་ནི་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་རྗེས་མ་ཡང་བསྐྱར་དུ་ཐུག་པའི་སྨོན་ལམ་ཡོད། བསོད་ནམས་ད་ལྟ་འདིར་ད་སྔས་མ་རྣམ་པ་ཚོ་དྲན་པ་གསོ་གི་ངའི་བན་མན་ཆི་ཡོད། ང་ཚོ་བལ་ཡུལ་གྱི་བན་མན་ཆི་གི་ཨ་ནི་སྦྱིན་བདག་ཆགས་འགྲོ་གི་རེད་ཁོ་རང་། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད། ད་དེ་ནི་བ་འགྲོ་ཤོག་ར། ངས་ག་ཅི་gate number34བ་ལ་འདུག་ཨན་ཌར་གྷ་རའུན་ཌི་ལ་འདུག་དེ་ནི་ཕར་འགྲོ་མར་ཕབ་དགོས་འདུག་ར། ཨོ་དེ་འདྲ་རེད། ད་ཡར་འགྲོ་ཡང་འབྲས་བུ་དེ་སྒོ་ཕྱེ་དགོས་ར། རྣམ་པ་ཚོ་ཕེབས་ཤོག་ཨ། ཨ་ནི་མཉམ་དུ་ད་ལྟ་ང་ཚོ་གི་ད་ལྟ་ཀོ་ལེ་སི་ཊོལ་ལྟ་ཡ་དེ་ཡ་གསར་པ་སླེབས་སོང་ཨ། ཅ་ལག་དེ་ཚོ་ང་ཡ་ཡིན་པ་ཡིན་ན་ཨ་ནི་འབྲེལ་བ་བྱེད་རོགས་བྱེད་རོ། ཨོ་ཁེ། ད་ང་ད་ལྟ་གེ་ཊི་ནམ་བར་ལ་སླེབས་སོང་། དུ་སྒུག་བསྡད་ཡིན་པ། ངས་རྣམ་པ་ཚོར་གཅིག་སྟོན་དགོས་རོ། རྒྱ་གར་དེ་ཚོ་སེང་ཚོགས་པའི་ཉལ་བསྡད་ཡོད་ད། ཨོ། ཚོགས་པའི་ཉལ་བསྡད། ཁྲེལ་ལ་ཁོ་རང་ཉལ་ས། ཉལ་ས་ཌ་བལ་བེ་ཌི་ལ་སླེབས་ཀྱི་འགྲོ་ཉལ་བསྡད་ཡོད་ད། འདི། ཨོ་ཁེ། ཕའི་ནལ་ལི་ད་ང་ཚོ་དུ་ཕྱིན་འགྲོ་བསྡད་ཡོད་ར། ཨོ་ཁེ། ད་དེ་བ་སི་ནང་འགྲོ། གནམ་གཤིས་གྲང་མོ་བཟོ་ད། ཨོ་ཁེ། ད་དེ་གནམ་གྲུ་ཆུང་ཆུང་རེད་འདུག་ད་ང་ཚོ་ཕར་ཕྱོགས་དེ་གནམ་གྲུ་དེ་ཆེ་རེད་འདུག་འདི་གནམ་གྲུ་ཆུང་བ་རེད་ཤག་ད་འགྲོ་ཡོད་ད། ཞོགས་ཀས་ཆུ་ཚོད་8དང་སྐར་མ་20ལ་སླེབས་ཚར་གི་རེད། ཨོ་ཁེ། ད་གནམ་གྲུ་ནང་བསྡད་ཚར་ཡིན་རོ། ད་དེ་ཕྱིན་ཐུབ་རེད་ཤག་གནམ་གྲུ་ཡང་ཆུང་ཆུང་འགྲོ་སོང་། བསྡད་ས་ཡོད་ཆུང་ཆུང་། ད་འདི་ད་ལྟ་སླེབས་མ་སོང་ད། འདི་སྟོང་པ་ཡིན་ན་ང་ཕར་སྒེའུ་ཁུང་འགྲམ་བསྡད་ལ། ཨོ་ཡོད་ས་མ་སྟོང་པ་ཡིན། སྟོང་པ་ཡིན་ན་ད་བསྡད་ཚུལ་ཤེས་ཀྱི། ཨོ་ཁེ། ད་ད་ལྟ་ཆུ་ཚོད་6པ་རེད་ཤག་ད་ནི་ཆུ་ཚོད་ཕྱེད་ཀ་རེད་ཁོ་རེ་རེད་ཤག་ཆུ་ཚོད་2ཀྱི་ཕ་ལའིཊ་རེད། གནམ་གྲུ་ཡང་ཆུང་ཆུང་རེད། བསྡད་ས་དེ་རྐང་པ་འདྲའི་བསྡད་ཐུབ་ཀྱི་འདུག་སྟེ། ང་ཚོ་ད་ལྟ་ཤིབ་ཕྱིན་པ། གནམ་གྲུ་ནང་ཚ་ལོ་དང་ཚི་ཀ་ཚི་ཀ་ཇེ་ཀེ་ཊི་ལ་གོན་ཤག་ཤག་ལོ། ཨོ་ཁེ། ད་སིཊ་འདི་ཝིན་ཌོ་སིཊ་རག་སོང་། མི་འདི་དེ་ལ་བསྡད་ཀྱི་ལ་ས། སྟབས་ལ་ལོ་ཆེན་པོ་ཞིག་འདུག་ར། ཨོ་ཁེ། ཨོ་ཁེ། ད་ད་ལྟ་སྟབས་ལེགས་པ་བྱས་ན་ངེད་ཀྱི་བསྡད་ས་རོགས་པ་བྱོས། ཁོ་ད་ལྟ་བ་ལ་སྟོང་པ་དང་བ་ལ་འགྲོ་གི་ལ་ས། ཨ་ནི་ངས་ག་ཅིག་ད་ལྟ་བསྡད་ས་འདི་སྟོང་པ་ཆགས་ས་ར། ང་ཚོ་ཝིན་ཌོ་ལ་སྒེའུ་ཁུང་ལ་བསྡད་ར་སོ། ཡིན་ནའི་ལས་སྒེའུ་ཁུང་གཙང་མ་ཞེ་དྲག་མི་འདུག་ཡ། ད་ད། སྒེའུ་ཁུང་ཕྱི་ལོགས་མཐོང་གི་མི་འདུག་གཞན་པ་ངས་རྣམ་པ་ཚོ་ལ་དྷ་རམ་ས་ལ་ཡ་ཅིག་སྒང་ནས་མར་རི་ཅིག་དེ་ཚོ་ཡོད། འོ་འདི་བསྟན་དགོས་བསམ་སོང་། ལགས་སོ། ད་ད་ལྟ་ཞོགས་ཀས་ང་ཆུ་ཚོད་ག་དུས་ལངས་ད། ང་འོ་དེ་ཆགས་ཀྱི་འདུག་འགྲོ་ཡ་དུས་ཚོད་སླེབས་རོགས། འོ་དེ་འདུག་ཡ་གཉིད་སད་ཀྱི་འདུག་ང་ཞོགས་ཀས་ཆུ་ཚོད་2པ་ལ་གཉིད་སད། 2པ་ནས་ཨ་ནི་ཆུ་ཚོད་3པ་ནས་འདུག་ནང་ཐོན་པ། ཨ་ནི་གནམ་ཐང་ལ་ཆུ་ཚོད་ བཞི་པ་མ་ཟིན་སླེབས་སོང་། ཅེག་ཨིན་འདི་ཚོ་ད་ལམ་སང་ཚར་སོང་ཡ། ཁྱོད་ཚོ་མཐོང་ཡོད་ཀྱི་རེད། ངེད་ཀྱི་ད་ལྟ་ཧེན་བེག་དེ་ལག་པ་འཁྱེར་ཡ་ནང་ལོགས་ལ་ཅ་ལག་གློག་གི་ཅ་ལག་ག་འདྲ་མང་པོ་འདུག་ཨོ་ཁེ་ལགས་སོ། ད་འདི་སྟོང་པ་རང་འཇགས་ཡིན་ན་འགྲིག་ས་རེད། སྟོང་པ། གཞན་པ་ད་ཅི། ད་འགྲོ་ཡ་རེད་ད་གནམ་གྲུ། གནམ་གྲུ་ཆུང་ཆུང་ཕེབས་འདུག་ད། འདུག་ལགས་སོ། ताकि ये कुर्सी की पेटी इस तरह से बांध दें, कसने या ढीली करने के लिए इस तरह, पेटी खोलने के लिए इस तरह फ्लैप है। इस विमान में चार द्वार हैं, दो विमान के पिछले भाग में। Dear passengers, Dharamshala के कांगड़ा एयरपोर्ट में आप सभी का स्वागत है। इस समय बाहर का तापमान 5 डिग्री सेल्सियस है। आप अपने मोबाइल फोन का इस्तेमाल कर सकते हैं। अपनी सुरक्षा के लिए seat belt sign बंद होने तक अपनी कुर्सी पर ही बैठे रहें और कुर्सी की पेटी बांधे रखें। स्पाइसजेट के साथ यात्रा करने के लिए धन्यवाद। आपका दिन शुभ हो। जय हिंद। Welcome to Dharamshala's Kangra Airport. The temperature outside is 5 degrees Celsius. You may now use your mobile phone. 5 degrees Celsius. For your own safety, please remain seated with your seat belt fastened. ཨོ་ཁེ། ད་དེ་གནམ་གྲུ་བབས་སོང་ད། སྤའི་སི་ཇེཊ། གནམ་གྲུ་དེ་རེད། ཨ་མ་ཕྱི་ལོགས་ལ་བབས་པ་དང་གྲང་སིང་ཆེ་སྐད་དཀོན་མཆོག་ད་ཡི་མ་ལིང་ར་ཇེ་ཀེ་ཊི་མོ་དང་པོ་གསང་སྤྱོད་ཞིག་འགྲོ་དགོས་འདུག་ར། ཨོ་ཁེ། ཨ་རྒྱ། མགྱོགས་པོ་སླེབས་ས་ངས་ཆུ་ཚོད་8་དང་སྐར་མ་20་སླེབས་ས་ཆུ་ཚོད་8་པ་སླེབས་ས། འདི་རོ་ད། ཨ་མ། དེ་སླེབས་རོགས་དབུགས་ཡར་འཐེན་རོགས་སྐྱིད་པོ་འགྲོ་ཞིག་འདུག་གཙང་མ་འདུག་ས་ཆ་པོ་ལུ་ཤན་ཕི་རི། ཁ་ཚ་ལྡི་ལི་ལ་ང་ཚོ་ཉི་མ་8་བསྡད་རོགས། ལགས་སོ། ད་ང་ལྡི་ལི་ཕར་ད་ལྟ་སྦིར་གྱི་ད་ལྟ་ཊེག་སི་ཁ་ཐུག་སྐད་བཏང་བཞག་ཡོད་ཨོང་དཀར། ཕལ་ཆེར་ཆུ་ཚོད་ལྡི་ལི་ཕར་ཆུ་ཚོད་2་རེད། ཆུ་ཚོད་11་ལ་ནང་ལ་འབྱོར་ཚར་གྱི་རེད། ལགས་སོ། ཨ་ནི་རྣམ་པ་ཚོ། དེ་ཁ་འཐུ་བ་རོ་དོན་གྱི་འདུག་ད་རླངས་པ། ད་བེག་ལེན་དགོས་རོ། བེག་ལེན། ཨ་ནི་ང་ཚོ་འདི་སྟོན་རྣམ་པ་ཚོ། བེག་དེ་ལ་སླེབས་ཡོད་ཟེར། བེག་དེ་ལ་སླེབས་ཡོད་ས་རེད། ཁོ་སླེབས་ར་སྐོར་ར་རྒྱག་གི། ཨེར་པོར་ད་ཆུང་ཆུང་མ་ཤོད་མར་ད་དེ་ལ། ལ་ར་ད་ཆ་ལ། ལུ་དྷི་ཡ་ན་བེག་དེ་སེང་ཨོས་བླངས་ར་ད། གོ་ར་ས་ལ། ཁེ་ལེ་སོ་བེག་ད་འགྲོ་ར། ཨོ་ཁེ་རྣམ་པ་ཚོ་ད་ནང་ལ་བདེ་པོ་ཐང་པོ་ཅན་འབྱོར་སོང་ར། ད་ཅི་ཏིས་ཅིག་སླེབས་པ་དང་ཏིས་གཉིད་ཤོར་སོང་། ཞོགས་ཀས་ཆུ་ཚོད་3་པ་སྔ་པོ་ལངས་ར། དེ་སོང་ཙང་ལགས་སོ་ད་ཊིབ་འདི་སོབ་སོབ་འགྲོ་སོང་ད་ར། ཡང་རྣམ་པ་ཚོ་ངེད་ཀྱི་དེ་ལ་ངས་ཀི་ལིག་བེཊ་ཏིས་བེད་སྤྱོད་བྱས་ཡོད་ད། ཡང་ཁོ་ག་པར་འགྲོ་ཡིན་ན་བསམ་སེ་ར། སྤྱིར་བཏང་ད་བི་ཌིའོ་ནང་ལོགས་ལ་ད་ཧ་གོ་གི་རེད་ད་ག་པར་འགྲོ་ཡིན་མིན། ཡིན་ནའི་མདུན་གྱི་ཐམ་ནེལ་དེ་ལ་ཏིས་ཤིག་ཡང་མ་ས་ལ་འགྲོ་ཞིག་བླུགས་དགོས་ཏོ། ཨ་ནི། འོ་དེ་བྱས་ད་བརྙན་ཐུང་མཚམས་མ་བཞག་གོང་ལ་ང་རྣམ་པ་ཚོ་ལ་གསལ་བསྒྲགས་གཉིས་བྱས་ཡོད་རོ། ཨ་ནི་ད་ལྟ་དེ་ཡང་ཨ་ནི་གསལ་བསྒྲགས་གཉིས་ཀའི་ཕལ་ཆེར་ཧྥ་རན་སི་ནས་རེད་ཤག་རོ། ད་ལྟ་དང་པོ་འདི་རྗེ་བཙུན་ཨེན་ཊར་ཊེན་མེན་ཊི་རོ། ཨ་ནི་དེ་ལ་ཁོ་རང་ཚོས་ཀྱི་ལོ་གསར་མཚན་ཚོགས་སྤྲོ་ཚོགས་འདྲ་བོ་ཅིག་བཟོས་ཤག་རོ། ལོ་གསར་སྟ་གོན་སྤྲོ་ཚོགས་འདྲ་བོ་ཅིག་བཟོས་ཤག་འདིའི་ནང་ལོགས་ལ་ཁོ་རང་ཚོས་ངེད་ཀྱི་སྤྱིར་བཏང་པོ་སི་ཊར་འདི་བསྡད་བཞག་དགོས་རོ། མདུན་ཤོག་འདི་འདི་གི་ནང་ལོགས་ལ་གཞས་པ་གྲགས་ཅན་མང་པོ་ཞིག་སླེབས་འདུག་རོ། གཞས་པ་བསོད་ནམས་བློ་ལྡན་རོ། ཨ་ནི་བསྟན་འཛིན་སྒྲོལ་མ་རོ། བསྟན་འཛིན་སྒྲོལ་མ་དང་ང་ཐུག་བསྟན་འཛིན་སྒྲོལ་མ། བསོད་ནམས་བློ་ལྡན་ཐུག་སོང་རོ། ཨ་ནི་བསྟན་ཀུན་ད་ང་བསྟན་ཀུན་ཅེས་ཐུག་མ་མྱོང་། ཁོ་རང་གི་གཞས་དགའ་པོ་ཡོད་ང་རོ། ཨ་ནི་ཌན་སར་པེ་རིས་ནས་ཅིག་སླེབས་ཀྱི་འདུག་ཨ་ནི་ ཌི་ཇེ་ཀུན་དགའ་ལགས་འདུག་རོ། ཨ་ནི་དེ་ཡང་ཕེབ་རུ་རི་14་འདི་ཨ་ནི་འདི་ཆགས་པ་རེད་ད། Valentine's Day ལབ་ཀྱི་ར། ང་ཚོ་གི་དགའ་རོགས་ཀྱི་ཉིན་མོ་འདི་ཆགས་འགྲོ་གི་ར། དེ་ལ་ཁོང་ཚོ་གི་སྔོན་ནས་རྣམ་པ་ཚོ་གི་འདི་གཟིགས་པ་ཡིན་ན། ཊི་ཀེ་ཊི་འདི་གཟིགས་པ་ཡིན་ན་ཨ་ནི་སྒོར་མོ་25་རེད་ཤག་ཨ་ནི་སྒོར་མོ་25་གི་སྒང་ལ་ཨ་ནི་བཏུང་ཡ་ཅིག་སླེབས་ཀྱི་འདུག་ར། ད་སྒོར་འགྲམ་ཉོ་བ་ན་སྒོར་མོ་30་ཆགས་འགྲོ་གི་འདུག་ར། སོང་ཙང་འོ་དེ་འདྲ་འདྲ་བོ་བྱས། ཨ་ནི་འདི་སྒང་ལ་སྒོར་གཞས་འདུག་ར། ཨ་ནི་ཁོ་རང་ཚོ་གི་ས་ཆ་འདི་ག་བ་རེད་ཤག་ལབ་ན། ད་ངས་ཞེ་དྲག་ཀློག་ཤེས་ཀྱི་མ་རེད་ད། L'Oasis de Noisy རོ། འོ་འདི་ལ་རེད་ཤག་ངས་སྤྱིར་བཏང་ངས་འདི་ལ་བཞག་བཞག་ཁོ་རང་ཚོ་གི་རོ། འདི་ད་ལྟ་ཚེས་14་ལ་བྱས་རོ། ཡང་ད་ལྟ་འདི་ད་ག་རང་རེད། རྗེ་བཙུན་ཨེན་ཊར་ཊེན་མེན་ཊི་པྲེ་སི་ཌེན་ཊི་རེད་དོ། འོ་འདི་བྱས་རོ། འདི་ལ་ཁྱོད་ཚོ་གི་བོད་པའི་གཞས། ཧིན་དི་གཞས། ནེ་པ་ལི་གཞས། དབྱིན་ཇི་གཞས། བྷུ་ཊ་ནི་གཞས་ཆ་ཚང་བྱེད་འདུག་རོ། Metro 5, Bobilin, Pablo Picasso, Picasso། འོ་འདི་རེད་ཤག་རོ། ཨ་ནི་འདི་བྱས་ཧྥ་རན་སི་ནང་ལོགས་ལ་ཡིན་ས་རེད་གཉིས་ཀ། གཉིས་པ་འདི་ད་ལྟ་མོ་ཊ་གནམ་ལོ་གསར་བཞད་ཀྱི་དགའ་སྟོན་སྤྲོ་ཚོགས། The Grand Losar Celebration། འདི་ཡང་འདི་ད་ལྟ་ལོ་གསར་སྐབས་སུ་ཆགས་ཀྱི་འདུག་ར། ཨ་ནི་ངས་པོ་སི་ཊར་འདི་བལྟས་ཤག་ཁོ་རང་ཚོ་གི་མདུན་ཤོག་འདི། འདི་གི་ནང་ལོགས་ལ་ཨ་ནི་ད་ལྟ་གི་ལ་དྭགས་ནས་གཞས་པ་བྱས་རོ། ཨ་ནི་བསྟན་འཛིན་སྒྲོལ་མ་བྱས། ཨ་ནི་བློ་བཟང་བདེ་ལེགས་བྱས། ཨ་ནི་འོད་འབུམ་བྱས། ཨ་ནི་ད་ལྟ་དེ་གཞན་པ་ཅིག་འདུག་ཨ་ནི་འདི་སྐབས་སུ་ལ་ཨ་ནི་མཉམ་དུ་བསྟན་འཛིན་ངག་དབང་རོ། བསྟན་འཛིན་ངག་དབང་། ཧྥེ་སལ་ཨེ་ཤོར། བློ་བཟང་བདེ་ལེགས། བསྟན་འཛིན་སྒྲོལ་མ། རིག་འཛིན་མཚོ་མོ། ཨ་ནི་བསྟན་འཛིན་ངག་དབང་རོ། འོ་ཁོ་རང་ཚོ་ད་ལྟ་གཞས་བཏང་ཡ་དེ་སླེབས་ཀྱི་འདུག་རོ། དེ་ལ་ད་ལྟ་ཨེམ་སི་འདི་ཨེ་ཕོ་བོལ་རེད་འདུག་རོ། ཨ་ནི་རྣམ་པ་ཚོ་ཨེ་ཕོ་བོལ་ཚང་མ་ཤེས་ཀྱི་རེད་རོ། རྒན་ལགས་རོ། འདི་སྒང་ལ་ཌི་ཇེ་དང་སྒྲ་གི་ཐོག་ལ་འདི་བྱེད་མཁན་ཨ་ནི་ཀུན་དགའ་ལགས་རང་ཅག་རེད་ཤག་དེ་ཁོ་རང་ཚོའི་གི་ལོ་གསར་ཚེས་པ་2་ལ་རེད་འདུག་ད་སྤྱི་ཟླ་2་པའི་གི་ཚེས་19་ལ། འདི་དགོང་འདི་སྤྱི་ཟླ་2་པའི་གི་ཚེས་14་ལ་རེད། Valentine's Day། འདི་ད་ལྟ་འདི་སྤྱི་ཟླ་2་པའི་གི་ཚེས་19། ལོ་གསར་ཚེས་པ་2་པ་ལ་ཆགས་འགྲོ་གི་འདུག་ར། སོ་རྣམ་པ་ཚོ་ཚང་མ་ཐུགས་སྤྲོ་བོ་ཡོད་པའི་སྨོན་ལམ་ཡོད། ཨ་ནི་ཨེན་ཊི་རི་ཕིས་འདི་སྒོར་མོ་35་རེད་ཤག་ཡུ་རོ་35། ཨ་ནི་ཡུ་རོ་35་འདི་གི་ནང་ལོགས་ལ་ཁ་ལག་བྱས་ཌྲིང་སི་འདི་ཚོ་ཕལ་ཆེར་ཚུད་ཡོད་ས་མ་རེད། ཨ་ནི་འདི་སེལ་ཁོང་ཚོ་གི་ཕོར་སེལ་འདྲ་བོ་ཅིག་བྲིས་ཤག་ར། ཨ་ནི་ཨོར་ག་ནའི་ཛི་བྱེད་མཁན་འདི་ཨ་ནི་དཔལ་སྒྲོན་ལགས་ཆགས་འགྲོ་གི་རེད་ར། ཨ་ནི་ཁོ་རང་ཚོའི་གི་ད་ལྟ་ཝེ་ནིའུ་འདི་ཨ་ནི་ད་ངའི་ཝེ་ནིའུ་འདི་ང་ཀློག་ཤེས་ཀྱི་མི་འདུག་དགོངས་འགལ་མེད་པ་ཞུ། ངས་འདིར་བཞག་དགོས་ར། རྣམ་པ་ཚོ་སྦྱིན་སྲེག་གི་ར། ཨ་ནི་དགོང་དག་ཆུ་ཚོད་6་པ་ནས་ཞོགས་ཀས་ཆུ་ཚོད་5་པ་བར་དུ་ར། སོབ་སོབ་རེད་ཤག་ར། འདི་སྐབས་སུ་དམིགས་བསལ་གྱི་ག་རེ་ལབ་སྙིང་བྲོ་སོང་ན། ད་ལོ་གསར་རེད། སྐྱིད་པོ་བཏང་དགོས་རེད་རོ། གཞས་འཁྲབ་དགོས་རེད། གཞས་ཉན་དགོས་རེད། གཞས་བཏང་དགོས་རེད། ཡིན་ནའི་ལས་ཨ་ནི་མཆོད་ཆང་འདི་ཨ་ནི་ཉུང་ཙམ་བྱས་ནས་བཞེས་རོགས་བྱེད་རོ། འདི་ཡིན་དུས་སྐབས་སུ་རྣམ་པ་ཚོ་ཚང་མ་སྤྲོ་བོ་བྱས་ནས་བཞུགས་རོགས་བྱེད་རོ། ད་ག་རང་ལབ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན་རོ། མཐའ་མ་དེ་ལ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ཁ་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།